སྤྱིའི་འཛམ་བུ་གླིང་གི་གཅེས་ནོར་ཡིན་པའི་ངོས་ནས་བཤད་པ་ཡིན་ན་ཡང་བོད་ཀྱི་ནང་ཆོས་དེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ཕན་ཐོགས་ཡོད་པ་ཆགས་བསྡད་ཀྱི་ཡོད་རེད། བྱེ་བྲག་ཏུ་ང་ཚོ་བོད་མི་རིགས་ཀྱི་ངོས་ནས་བཤད་པ་ཡིན་ན་ཡང་མི་རིགས་ཀྱི་རྣམ་པ་འབུར་དོད་ཡོང་ཡག་གི་ཁྱད་ཆོས་གཙོ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། འཛམ་བུ་གླིང་འདིའི་སྒང་ལ་དཔེར་ན་དུས་ད་ལྟ་མི་ལ་ཡང་ངོམ་ཡག་གི་དཔེར་ན་ཆ་རྐྱེན་རུ་གཙོ་བོ་གཅིག་དེ་བོད་ཀྱི་ནང་ཆོས་ཆགས་འདུག་བ། ང་ཚོ་འཛམ་བུ་གླིང་འདིའི་སྒང་ལ་ཡ། ང་ཚོ་བཙན་བྱོལ་གཞུང་གི་དོན་གཅོད་ཚོ་ཡང་ཁག་པོ་ཆགས་འདུག་བ། ཡིན་ནའི་ཅིག་ཆོས་བརྒྱུད་ཁག་གི་ཆོས་སྡེ་ཅིག་ཆོས་ཚོགས་ཆུང་ཆུང་ཆུང་དེ་བཙུགས་བཞག་དེ་ལས་སླ་པོ་ཆགས་འདུག་བ། རེད་བ་ཡ། བྱས་ཙང་དེ་འདྲ་ཡིན་དུས་ཁོ་གང་ལྟར་འཛམ་བུ་གླིང་འདིའི་སྒང་ལ་ཡ། ཅིག་བོད་ཀྱི་ཅིག་ཁྱད་ཆོས་ཟེར་ནས་མི་འདུག་ཅིག་ང་ཚོ་བོད་པའི་ཅིག་བོད་ཀྱི་ག་ཞུ་རེད། ད་མིའི་དོ་སྣང་ཡོང་ཡག་གི་རྐྱེན་རུ་གཅིག་དེ་བོད་ཀྱི་ནང་ཆོས་ཆགས་བསྡད་ཡོད་རེད། ད་བོད་ཀྱི་ནང་ཆོས་ལ་དོ་སྣང་བྱེད་པ་ལ་ཡི་བྱེད་ལུགས་རེད། སྔ་མོ་ཡང་བོད་ཀྱི་ནང་ཆོས་ལ་དོ་སྣང་བྱེད་མཁན་རིགས་གཅིག་དེ་ཁྱད་མཚར་མཚར་རུ་ཅིག་དང་ཡ་མཚར་མཚར་རུ་བརྩིས་བསྡད་མཁན་གཅིག་འདུག་ག་ཨ་ནི་ཁོ་ཁྱད་མཚར་བོ་རུ་མཐོང་བྱས་ཨ་ནི་འདིའི་ཉམས་ཞིབ་རུ་བྱས། བོད་པ་ཚོ་འཁྲབ་རུ་བཅུག་ཁོ་ཚོ་པར་རུ་བརྒྱབ། དེ་ཡིན་གཅིག་གི་ཡོད་མ་རེད། རེད་བ་ཡ། ད་དེ་རིང་ཁ་སང་དེ་འདྲ་མ་རང་མ་རེད། དེ་འདྲ་རང་མ་རེད། ལོ་གཅིག་ཅིག་ང་ཚོ་དེ་ཚན་རིག་ཚོགས་འདུ་ཚོགས་པའི་ཁ་ཐུག་ལ་ཡ། ཕལ་ཆེར་ཉི་ཧོང་ནས་རེད། མཁས་དབང་ཞིག་ཡིན་ས་རེད། ཨ་ཅག་ལགས་ཤིག་འདུག་ང་ཚོ་ཚན་རིག་ཚོགས་འདུ་ཚོགས་བྱས། ཉི་མ་གཉིས་པ་ཡིན་ན་གསུམ་པ་ཡིན་ན་གཅིག་ལ་ཡ། ཨ་ནི། ཚན་རིག་པ་ཟེར་ན་ཨ་ཅག་ལགས་དེ་མཁས་པ་ཞིག་རེད། མཁས་པ་ཞིག་འདི་གཏམ་བཤད་བྱེད་མཁན་གྲས་རེད། ད་མཁས་པ་ཞིག་ཡིན་པ་རེད་པ། ད་མཁས་པ་ཞིག་མ་ནི་འདི་གྲས་ཡོང་མ་རེད་པ། བྱས་ནི་ཨ་ནི། འདི་བཤད་སོང་། ད་ལྟ་བར་དུ་མི་རང་གི་བསམ་བློའི་ནང་ལ་ཡ། ང་ཚོ་ཨེ་ཤེ་ཡ་ཟེར་ལབ་པ་ཡིན་ན། དེ་ནུབ་ཕྱོགས་རྒྱལ་ཁབ་ཀྱི་ཚན་རིག་པ་ཚོས་ད་ཞིབ་འཇུག་བྱེད་ས་བརྟག་དཔྱད་བྱེད་ས་ཅིག་ལ་ངོས་འཛིན་བྱས་པ་མ་གཏོགས། ཕར་བརྟག་དཔྱད་བྱེད་ཡག་གི་ནུས་པ་ཡོད་པ་ཅིག་ལ་ངོས་འཛིན་བྱེད་ཀྱི་མེད་བསམ། མི་རང་དེ་འདྲ་ཞིག་མཐོང་བསྡད་ཀྱི་ཡོད། ད་དེ་རིང་དེ་ང་ཚོ་བོད་ཀྱི་དྷ་རམ་ས་ལ་ཕ་གིར་རེད། ཕ་གིར་ཚོགས་འདུ་རེད། ད་དེ་རིང་དེ་ཚོགས་འདུ་དེ་ཡོང་བྱས། ད་ཉི་མ་གཉིས་ཤིག་རིང་འདུག་དོ་སྣང་རུ་བྱས་ཡོང་དུས་ཙང་ནས་ང་ཚོ་ཨེ་ཤ་ཡ་ལ་ཨ་ནི་མིས་ཚུར་བརྟག་དཔྱད་བྱེད་ཡག་གི་ད་ཆ་རྐྱེན་རུ་ཞིག་ང་ཚོ་བསྐྲུན་བསྡད་པ་ཙམ་མ་ཡིན་པར་རང་ཉིད་ཀྱིས་ཕར་བརྟག་དཔྱད་བྱེད་ཡག་གི་ནུས་པ་ཡོད་བསྡད་པ་ཅིག་ད་རེས་མཐོང་སོང་། ད་རེས་ཤེས་སོང་། འོ་དེ་ཤེས་སོང་། ག་རེ་ཟེར་ན་ད་དེ་ནང་ཆོས་ཀྱི་ཐོག་ནས་བློ་ཡི་རྣམ་གཞག་ཅིག་དང་དངོས་པོའི་རྣམ་གཞག་ཅིག་བཤད་བསྡད་ཡ་ཅིག་ཨ་ནི་བློ་ཡི་རྣམ་གཞག་བརྟག་དཔྱད་བྱས་ཡོང་དུས་ཙང་ནས་ནུབ་ཕྱོགས་པའི་ད་སེམས་ཁམས་རིག་པའི་ཚན་རིག་པ་ཚོས་ཁོ་ཚོ་ད་ཡར་རྒྱས་ཤིག་ཕྱིན་ཡོད་མ་རེད། སྤྱིར་རྒྱ་གར་གྱི་སེམས་ཁམས་རིག་པ་དེའི་ནང་ཚན་ནས་ནང་ཆོས་ཀྱི་སེམས་ཁམས་རིག་པ་ཞེ་པོ་ཅིག་ད་ཡར་རྒྱས་ཕྱིན་བསྡད་པ་ཡིན་དུས་ཙང་ནས། ཕར་དཔྱད་པ་བྱེད་ཡག་གི། དཔྱད་པ་བྱེད་ཡག་གི་སྒོ། དཔྱད་པ་བྱེད་ཐབས། དཔྱད་པ་བྱེད་སྟངས་མང་པོ་ཅིག་ནང་ཆོས་ནས་སླེབས་ཡོང་གི་འདུག་ད་དེ་འདྲ་བཤད་སོང་། དེ་འདྲ་ཡིན་པ་ཡིན་དུས་ཙང་ནས་དེ་རིང་ཁ་སང་བོད་ཀྱི་ནང་ཆོས་ལ་ཡང་དོ་སྣང་བྱེད་མཁན་རིགས་གཅིག་དེ་ཕར་ལྟད་མོ་བལྟས་པའི་བཟོ་འདྲ་མ་ཡིན་པ། ད་དེ་ནས་ཚུར་རང་ཉིད་ལ་ཡང་ཕན་ཐོགས་ཡོང་བསྡད་ཡ་ཅིག་དེ་ནས་ཚན་རིག་པའི་མཁས་པ་ཅིག་གིས་སྐྱེ་བ་སྔ་ཕྱིའི་སྐོར་ནས་བཤད་ཀྱི་ཡོད་མ་རེད། ཡིན་ནའི་ཚེ་འདིའི་ཅིག་མིའི་ཅིག་སེམས་ཀྱི་རྣམ་གཞག་ཅིག་ལུས་སེམས་གཉིས་ཀྱི་འབྲེལ་བའི་རྣམ་གཞག་ཅིག་དེ་ཚོའི་ཐོག་ལ་ཉམས་ཞིབ་བྱས་ཡོང་དུས་ཙང་ནས་བོད་ཀྱི་ནང་ཆོས་ནས་འགྲེལ་བཤད་ག་འདྲ་རྒྱག་གི་ཡོད་མེད་དེའི་རིགས་ནས་ཚུར་བསླབ་བྱ་ལེན་ཡག་རུ་ཅིག་དང་། དེ་ནས་ལམ་སྟོན་རྙེད་ཡག་ཅིག་གི་འབད་རྩོལ་བྱེད་བསྡད་ཀྱི་འདུག་ག་རེད་བ། ཡང་རིགས་མང་པོ་ཅིག་གིས་ནི་དངོས་གནས་ཅིག་དང་སོ་སོ་དཔལ་འབྱོར་ལོངས་སྤྱོད་ཡོད་པ་ཅིག་མི་ཚེ་འདིའི་མཐུན་རྐྱེན་ཆ་ཚང་ལ་འཛོམས་བསྡད་པ་ཅིག་ལ་ཨེ་ནི་སེམས་མ་སྐྱིད་པ་བྱས་བྱས། དེ་འདྲའི་ཅིག་གི་ཐོག་ནས་ད་ནང་ཆོས་ནས་སེམས་ལ་ཞི་བདེ་ཡོང་ཡག་གི་རེ་བ་ཞིག་བརྒྱབ། རེ་བ་བརྒྱབ་པ་ནང་བཞིན་གྱི་སེམས་ལ་ཡང་ཞི་བདེ་རྙེད་བསྡད་མཁན། ངས་ངོ་ཤེས་པ་དེ་འདྲའི་ཅིག་མིང་ཆེན་པོ་རེད་ལ་སྐད་གྲགས་འདྲ་ཡོད་རེད། ཅིག་དངོས་པོའི་མཐུན་རྐྱེན་ཆ་ནས་ཡིན་ནའི་དཔེར་ན་ཡག་ཐག་ཆོད་ཡོད་བསྡད་མཁན་མང་པོ་ཅིག་གིས་ང་དེར་དངོས་སུ་བཤད་མཁན་བྱུང་། ཁོ་རའི་མི་ཚེའི་ནང་ལོགས་ལ་དཀའ་ངལ་མང་པོ་བྱུང་མྱོང་། དཀའ་ངལ་འདི་གི་འདི་འཕྲད་པའི་ཁ་ཐུག་ལ་སོ་སོའི་ཅིག་ག་ཟེར་རེད། རེ་བ་རུ་མ་བརླག་བྱས། སེམས་ཀྱི་ཞི་བདེ་རུ་དཔེ་རྩ་བརླག་མ་ཕྱིན་པ་བྱས་བྱས་འཚོ་ཐུབ་ཡག་དེ་ནང་ཆོས་ཀྱི་བཀའ་དྲིན་ཡིན་ཟེར་མཁན་དེ་འདྲའི་མང་པོ་ཡོང་བསྡད་ཀྱི་རྣམ་པ་ཚོ་ལ་འདི་འདྲ་ཞུ་མཁན་ཏན་ཏན་ཡོང་གི་རེད་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་དེ་རིང་ཁ་སང་བོད་ཀྱི་ནང་ཆོས་ཟེར་དུས་ཙང་ནས་ཅིག་ལྟད་མོ་ལྟ་སའི་བཟོ་འདྲ་ཞིག་མ་ཡིན་པ་བྱས། དེ་ནས་ཚུར་རང་ཉིད་ལ་ཡང་ཕན་ཐོགས་ཡོང་ཡག་གི་རེ་བ་བརྒྱབ་བྱས་ལྟ་མཁན་ཅིག་དེར་ཡོང་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ང་ཚོ་བོད་པས་འཛམ་བུ་གླིང་འདིའི་སྒང་ལ་ཡ། ཅིག་ག་ཟེར་རེད། ད་བོད་པའི་ཅིག་ཁྱད་ནོར་བ་ཅིག་གི་ད་བསྟན་ཡག་ག་ཡོད་རེད་ཟེར་ན་ཕལ་ཆེར་ནང་ཆོས་གཅིག་པོ་རེད། ད་ནང་ཆོས་དང་གཡུང་དྲུང་བོན། ད་ནང་ཆོས་ཟེར་ལབ་དགོས་རེད། ག་རེ་ལབ་དགོས་རེད། ད་དེ་རྩོད་པ་ཞེ་དྲག་ཡོད། ད་ཡང་བོན་པོ་ནང་པའི་གྲས་ལ་བཞག་གི་མི་འདུག་ཟེར་ནས་རྩོད་པ་ཞེ་དྲག་བཤད་འདུག་བ་ཡ། བྱས་བྱས་ད་ག་ད་སྔ་མོའི་བོན་ནི་ཆོས་རྒྱལ་ཚོས་བོད་ལ་ཡ་རྒྱ་གར་ནས་ནང་ཆོས་མ་བསྒྱུར་གོང་ནས་བོན་ཡོད་ཡོད་པ་རེད། ཨ་ནི་བོད་ནང་ཆོས་ཆ་ཚང་ཕྱིན་པ་ཡིན་ན་ཆོས་རྒྱལ་ཚོས་ཀ་མ་ལ་ཤཱི་ལ་གདན་འདྲེན་ཞུ་དགོས་ཡ་མི་འདུག་མཁན་ཆེན་ཞི་བ་འཚོ་གདན་འདྲེན་ཞུ་དགོས་ཡ་མི་འདུག་ག་ད་དུས་ཕྱིས་སུ་ནི་ང་ཚོ་བོན་དང་ད་བན་དེ་དང་བན་བོན་གཉིས་པོ་དེ་ཕལ་ཆེར་ཕན་ཚུན་མཛའ་བོ་མང་པོ་རེད། ཁོ་རང་ཚོ་བོད་ཀྱི་སྨན་རིའི་ཆོས་སྒར་དཔེ་ཡག་པོ་དང་སློབ་སྦྱོང་ཡག་པོ་ཧ་ལས་པའི་ཡག་པོ་རེད་ཤག་རྩོད་པ་འཕེལ་ཤུགས་ཆེན་པོ། ཨ་ནི་བོན་ཐེག་པ་རིམ་པ་དགུ། ཁྱེད་རང་ཚོ་ཐ་སྙད་དེ་ག་རེ་ཟ། ཐ་སྙད་དེ་ག་རེ། རྫོགས་ཆེན་ཡིན་ན་ཐེག་པ་རིམ་པ་དགུ་ཟེར་བྱས། བོན་གྱི་དེ་ག་རེ་ཟ། ག་ད་དགུ་གཅིག་པུ་བཤད་དགོས། ཐེག་པ་རིམ་པ་དགུ་རེད། ཐེག་པ་རིམ་པ་དགུ་ཟེར་གི་རེད་བ། ཨོ་བོན་ཐེག་པ་རིམ་པ་དགུ། ཟླ་ཉིན་ང་ཚོ་བོད་སྐད་ཆ་བྱུང་བ། ཨའོ་ཞེ་དྲག་ཟབ་པོ་བཤད་གི་གཅིག་པ་རེད་ཤག་རྫོགས་ཆེན་གྱི་མ་ཨ་ནུ་ཨ་ཏི་ཟེར་ན་ཨ་ཏི། ཅེས་ཅི་དེ་ཚོའི་འགྲོ་སྟངས་ཞེ་དྲག་འདྲ་པོ་རེད་ཤག་ཧ་ལམ་གཅིག་པ་རེད་ད། ས་གང་ལྟར་མཛའ་བོ་མང་ཕར་ཕྱིན་པ་ཡིན་ནའི་འདྲ་ཚུར་ཕྱིན་པ་ཡིན་ནའི་འདྲ་ཁྱད་ཀྱི་མི་འདུག་གང་ལྟར་དེ་རིང་ཁ་སང་བོན་དང་སངས་རྒྱས་ཆོས་ཟེར་ན་ད་ངོ་བོ་འདྲེས་འདྲེས་སུ་རེད་མ་གཏོགས་ཤ་ཤ་ཡོད་ཀྱི་མི་འདུག་དེ་རིང་ཁ་སང་ད་ནང་པ་བརྩིས་ན་འགྲིག་ཤག་ཁྱད་ཀྱི་མི་འདུག་འོ་དེ་འདྲ་རེད། བྱས་བྱས། ང་ཚོ་མི་རིགས་ངོས་ནས་བཤད་པ་ཡིན་ན་ཡང་འོ་ད་དེ་གང་ལྟར་ཅིག་གལ་ཆེན་པོ་ཆགས་པ་རེད།